བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མིའི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི། འཇིག་རྟེན་ཞི་བདེའི་དེད་དཔོན་དང་། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་། དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མ་འོངས་སྔོན་གཟིགས་ཀྱི་ཐུགས་དགོངས་གཞིར་བཟུང་། ཕྱི་ལོ་1959་ལོར་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་ཕེབས་མ་ཐག་མང་གཙོའི་ལམ་སྲོལ་གསར་གཏོད་ཀྱིས་བོད་གཞུང་བསྐྱར་འཛུགས་མཛད་གནང་བ་དང་། བོད་མིའི་ཕུགས་བརྟན་གྱི་འཚོ་ཐབས་ཆེད་གཞིས་སྒར་ཁག་དང་། བོད་ཕྲུག་རྣམས་ལ་གནའ་དེང་གཉིས་ཀྱི་ཤེས་ཡོན་གྱི་བསྟི་གནས་སློབ་གྲྭ་ཁག། བོད་ཀྱི་ཆོས་བརྒྱུད་ཁག་དང་། ནང་ཆོས་འཆད་ཉན་གྱི་ཆོས་སྡེ་དང་བཤད་གྲྭ་ཁག། རིག་གཞུང་གི་བསྟི་གནས་བཅས་གསར་འཛུགས་མཛད་ཡོད་ཅིང་། དེ་བཞིན། བོད་དོན་བདེན་མཐའ་གསལ་ཐབས་སུ་རྒྱ་གར་གཙོས་པའི་རྒྱལ་སྤྱིའི་ཁྲོད་བོད་དོན་རྒྱབ་སྐྱོར་འཚོལ་སྒྲུབ་གནང་སྟེ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན། རྒྱ་ནག་གཞུང་དང་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་འབད་བརྩོན་མཛད་ཡོད། བོད་མི་གཙོ་བོར་གྱུར་བའི་འགྲོ་བ་མིའི་བདེ་སྐྱིད་དང་། འཛམ་གླིང་ཞི་བདེ་བསྐྲུན་རྒྱུར་དམིགས་ཏེ། ཐུགས་བསྐྱེད་དམ་བཅའ་བཞི་སྟེ། དང་པོ། འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས་གནང་རྒྱུ་དང་། གཉིས་པ། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ། གསུམ་པ། ཁོང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་རྩ་དོན་ལ་ཐུགས་ཁུར་གནང་རྒྱུ། བཞི་པ། རྒྱ་གར་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་གནང་རྒྱུ་བཅས་ལ་མཛད་འགན་བཞེས་བཞིན་ཡོད། བཙན་བྱོལ་ལ་ཕེབས་མ་ཐག་ཕྱི་ལོ་1960། ཟླ་བ་2་པའི་ཚེས་3་ཉིན། གནས་མཆོག་རྡོ་རྗེ་གདན་དུ། ཆོལ་གསུམ་ཆོས་བརྒྱུད་ཀྱི་འཐུས་མི་ཐུན་མོང་ནས། ༸གོང་ས་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་ཇི་གནང་འོག་ཆོལ་གསུམ་བོད་རིགས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་བོད་སྤྱིའི་འཕྲལ་ཕུགས་ཀྱི་དམིགས་ཡུལ་བསྒྲུབ་རྒྱུའི་མནའ་གན་མཐུ་མོ་ཆེ་འབུལ་ལམ་ཞུས་པ་བཞིན། ཕྱི་ལོ་1960། ཟླ་བ་9་པའི་ཚེས་2་ཉིན། བོད་ཆོས་སྲིད་གཉིས་ལྡན་གྱི་མང་གཙོའི་སྒྲིག་འཛུགས་གསར་འཛུགས་གནང་སྟེ། མི་མང་ནས་ཆོལ་ཁ་རེ་ནས་འཐུས་མི་གསུམ་རེ་དང་། ཆོས་བརྒྱུད་རེ་ནས་འཐུས་མི་རེ་རེ་བདམས་པའི་ལྷན་ཚོགས་ཐོག་མར་བྱུང་། རིམ་བཞིན། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གཙོས། རང་དབང་ཅན་གྱི་སྡེ་ཚན་གསུམ་གསར་འཛུགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྲི་ཞུའི་ལས་བྱེད་སྟོང་ཚོ་བརྒལ་བའི་དབུ་འོག་དཔུང་འདེགས་ཀྱི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད། རྒྱ་ནག་དམར་གཞུང་གིས་བོད་ནང་བཙན་འཛུལ་བྱས་པར། ཆོལ་གསུམ་བོད་མི་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་འོག་འཐབ་རྒོལ་གྱིས་གདོང་ལེན་བྱས་ཏེ་ལུས་སྲོག་བློས་བཏང་བྱས་ཡོད། འདས་པའི་ལོ་ངོ་བཅུ་ཕྲག་བདུན་ལྷག་རིང་། རྒྱ་ནག་དམར་གཞུང་གིས་ཀླ་ཀློའི་བརླང་སྤྱོད་དང་། གཡོ་རྫུན་ཁོ་ནས་བོད་ཀྱི་གནད་དོན་ནག་བསུབ་གཏོང་ཐབས་བྱས་ཀྱང་། གཙོ་ཆེ་གཞིས་ལུས་བོད་མི་ཚོས་འཇིགས་ཞུམ་མེད་པར་སེམས་ཤུགས་དང་། སྙིང་སྟོབས་རི་ལྟར་གཡོ་མེད་ཐོག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་བྱེས་འཁོད་ཆོལ་གསུམ་བོད་མི་ཚོས་དམ་ཚིག་དང་། ནུས་ཤུགས་ཆིག་སྒྲིལ་གྱིས་བོད་ཀྱི་རང་དབང་སླར་གསོའི་ཆེད། འཚེ་མེད་ཞི་བའི་འཐབ་རྩོད་ལ་ཞི་བདེ་དང་། དྲང་བདེན་ལ་མོས་གུས་གནང་མཁན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན། ལོ་ངོ་སྟོང་ཕྲག་གཉིས་བརྒལ་བའི་བོད་ཀྱི་ཐུན་མོང་མ་ཡིན་པའི་རྒྱལ་རབས་ལོ་རྒྱུས་དང་། ཆོས། རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་དང་། བོད་དོན་འཐབ་རྩོད་བཅས་གསོན་གནས་ཐུབ་ཡོད། དུས་རབས་20་པའི་ནང་ལ་འཛམ་བུ་གླིང་འདིའི་ནང་ལ་འགྱུར་བ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཡང་ཁོ་གནས་དུས་གསར་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ད་ངས་ད་ལོ་ཡུན་འདིའི་རིང་ལ། ད་རིམ་པས་ང་ཚོ་དངོས་གནས་རང་ཅིག་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། དེ་འདྲའི་ཞིག་གི་གནས་སྟངས་ཀྱི་འོག་ནས། ད་དེ་རིང་ང་ཚོ་དེ་དངོས་གནས་རང་ཕྱི་ནང་སུས་བལྟས་པ་ཡིན་ནའི། ད་ཐམས་ཅད་ཀྱི་དེ་མཐུན་སྣང་དུ་གྲུབ་བསྡད་ཡ། ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ་ཡིན་ནའི། ཅིག་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི། ད་ འདི་གནས་སྟངས་འདི་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། ད་གིན་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན། Political Leaders ཟེར་དུས་ཙང་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔར་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་སེ་ཡར་ཐོན་པ་རེད། དངོས་གནས་རང་ང་ཚོ་ད་རེས་ཉིན་མོ་འདི་ཐད་ཀར་ང་ཚོ་དེ་འོས་བསྡུ་བྱེད་མཁན་གྱི་བཙན་བྱོལ་བ་ཚོའི་སེམས་ཀྱི་གཏིང་ནས་ད་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དངོས་གནས་རང་ཅིག་སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་དགའ་སྤྲོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་། འགོ་ཁྲིད་གདམ་རྒྱུ་ཕར་བཞག་ནས་སོ་སོ་སྒེར་གྱི་ཅིག་དངོས་གནས་ཅིག་གི་བསམ་བློའི་ནང་ལ་ཅིག་སོ་སོའི་ཚོར་བ་རུ་ག་རེ་ཡོད་པ་དེ་ཡས་ད་ཕྱི་ལ་སྟོན་མ་ཆོག་ཅིག་སྟོན་མ་ནུས་ཡ་ཅིག་གི་དེ་འདྲ་ཅིག་གི་ད་གནས་སྟངས་འོག་ལ་བསྡད་བསྡད་མཁན་གྱི་རྒྱ་ཆེའི་མི་མང་ཚོས་ཏན་ཏན་ལོ་རྒྱུས་ཡོད་པའི་བོད་མི་རིགས་ཀྱི་དུས་ཚོད་བརྗེས་ཟིན་པའི་ཐོག་ནས་ད་མདུན་སྐྱོད་བྱེད་ཀྱི་ཡོད་པ་འདི་གོ་ཡོང་དུས་ཙང་ནས་ཏན་ཏན་སེམས་ལ་ཡ་སྤོབས་པ་རྙེད་ཡ་དང་དགའ་སྤྲོ་སྐྱེ་ཡ་ཅིག་ཏན་ཏན་ཡོད་རེད་བསམ་དྲན་འདུག། ཕྱི་ལོ་2011ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་བོད་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་དེ། ད་ཆ་བཀའ་ཤག་སྐབས་16པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་མཛད་འགན་བཞེས་བཞིན་ཡོད། ༸གོང་ས་མཆོག་ནས་བོད་མི་རིགས་ལ་མང་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་བཀའ་དྲིན་ཆེ་སྩལ་གྱིས། ཆོལ་གསུམ་བོད་མིས་འོས་འདེམས་བྱས་པའི་སྤྱི་འཐུས་སྐབས་དང་པོ། ཕྱི་ལོ་1960ཟླ་བ་9པའི་ཚེས་2ཉིན་ལས་འཁུར་དམ་འབུལ་ཞུས་ཡོད་ཀྱང་། སྐབས་དེར་བོད་མི་མང་ཚོགས་ནས་འོས་འཕེན་སྟངས་མང་གཙོའི་ལམ་ལུགས་དང་མཐུན་པའི་གོ་རྟོགས་ལམ་སྟོན་གནང་མཁན་གྱི་འོས་བསྡུ་ལས་ཁང་མེད་ཅིང་། རིམ་བཞིན་ཡར་རྒྱས་ཕྱིན་ཏེ། ༸གོང་ས་མཆོག་གི་བཀའ་སློབ་སྔ་ཕྱི་དགོངས་དོན་རྒྱ་གར་གྲོས་ཚོགས་འཐུས་མི་འོས་འདེམས་བྱེད་སྟངས་ཀྱི་སྒྲིག་གཞི་ནས། རང་རེའི་གནས་སྟངས་ལ་མཁོ་མཚམས་ཡོད་པའི་ལེགས་ཆ་རྣམས་ཕྱོགས་བསྡུས་ཀྱིས། མི་མང་འཐུས་མི་འོས་འདེམས་བྱེད་ཕྱོགས་སོགས་ཀྱི་འོས་བསྡུའི་སྒྲིག་གཞི་ཞིག་གཏན་འབེབས་ཐོག་ཕྱི་ལོ་1974ཟླ་བ་11པའི་ཚེས་21ཉིན། ཡོངས་ཁྱབ་གསལ་བསྒྲགས་དང་སྦྲགས། སྤྱི་འཐུས་སྐབས་10པ་བར་དབུས་འོས་བསྡུ་སྒྲིག་གཞི་དེ་རང་ལག་བསྟར་གནང་། ས་གནས་འོས་བསྡུ་ལས་ཁང་མང་གཙོའི་ལམ་ཕྱོགས་སུ་མདུན་སྐྱོད་ཆེ་རུ་འགྲོ་སླད་བཀའ་འབྲེལ་ལྟར། དམིགས་བསལ་ཚོགས་ཆེན་ཞིག་ཕྱི་ལོ་1990ཟླ་བ་5པའི་ཚེས་11ཉིན་འདུ་འཛོམས་གནང་བའི་གྲོས་ཆོད་གཞིར་བཟུང་། འོས་བསྡུའི་སྒྲིག་གཞི་རྙིང་པར་སྣོན་འཕྲི་སྤོར་གཅོག་ཇི་དགོས་ཐོག་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱིས་གཏན་འབེབས་གནང་བར་གཞིར་བཟུང་། བོད་མི་མང་སྤྱི་འཐུས་སྐབས་11པ་འོས་འདེམས་ཞུས། སྐབས་11པའི་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་། དེ་ནས་རིམ་བཞིན་ཕྱི་ལོ་1991ཟླ་བ་9པའི་ཚེས་30ཉིན་བཅའ་ཁྲིམས་དགོངས་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འོས་བསྡུའི་སྤྱི་ཁྱབ་འགན་འཛིན་དང་པོ་དེ་བསྐོ་གཞག་སྩལ་མིན་ཐོག་དབུས་འོས་བསྡུ་ལས་ཁང་གསར་འཛུགས་ཞུས་པའི་འོག་ནས་རིམ་བཞིན་བཙན་བྱོལ་བོད་མིའི་འདུ་འགོད་ནང་ས་གནས་འོས་བསྡུ་ལས་ཁང་ཐོག་མར་གསར་འཛུགས་གནང་། ཕྱི་ལོ་2000ཟླ་བ་4པའི་ཚེས་8ཉིན་འོས་བསྡུའི་སྒྲིག་གཞི་ཐོག་མར་གཏན་འབེབས་ཀྱིས་རིམ་པས་བསྐྱར་བཅོས་ཐེངས་མང་སོང་ཡོད། དབུས་འོས་བསྡུ་ལས་ཁང་གི་འགན་དབང་། དབུས་འོས་བསྡུ་ལས་ཁང་ནི་རང་དབང་ཅན་གྱི་སྡེ་ཚན་གལ་ཆེ་བ་ཞིག་ཡིན་པར། འགན་དབང་གཙོ་གལ་ཆེ་བ་སྲིད་སྐྱོང་དང་། བོད་མི་མང་སྤྱི་འཐུས་དང་། ཚོགས་གཙོ་ཚོགས་གཞོན། ས་གནས་འཐུས་ཚོགས། ས་གནས་འགོ་འཛིན། ས་གནས་འོས་བསྡུ་ལས་ཁང་། རང་བདེན་ཚོགས་ཆུང་། དེ་བཞིན་རྒྱལ་ཁབ་ཀྱི་ལས་དོན་གལ་ཆེ་རིགས། མང་མོས་འོས་བསྡུའི་ལམ་ནས་ཐག་གཅོད་བྱེད་སྒོ་ཅི་རིགས་བཅའ་ཁྲིམས་དགོངས་དོན་འོས་བསྡུའི་ལས་རིམ་ཁག་རང་དབང་དང་དྲང་བདེན་ལམ་ནས་ལག་ལེན་འཐུས་ཚང་བསྟར་རྒྱུའི་འགན་དབང་ཡོད། ཡང་དག་པའི་དམངས་གཙོའི་ལམ་ལུགས་ནང་། མི་མང་གི་འགོ་ཁྲིད་འདི་བཞིན་འོས་བསྡུའི་ལམ་ནས་འདེམས་རྒྱུ་གལ་གནད་ཆེ་ཤོས་ཤིག་ཆགས་ཀྱི་ཡོད་པས། མང་ཚོགས་ནས་འོས་བསྡུའི་ནང་ཆ་ཤས་བཞེས་རྒྱུ་དེ་རྩ་ཆེའི་འགན་དབང་ཞིག་ཡིན། བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་བསྒྲུབ་རྒྱུའི་ལས་འགན་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཡོད་པ་མ་ཟད། སྒྲིག་འཛུགས་ཀྱི་ལྟ་གྲུབ་དང་རིན་ཐང་སོགས་གཞི་རིམ་མང་ཚོགས་ནས་ཡོང་དགོས་པ་དང་། སྒྲིག་འཛུགས་ཀྱི་འགོ་ཁྲིད་ཤེས་འཇོན་ལྷག་བསམ་ནུས་ལྡན་རྣམས་ཡང་མང་ཚོགས་ནས་དྲག་འདེམས་བྱེད་དགོས་པས་འོས་བསྡུའི་ཆ་ཤས་ལེན་རྒྱུ་དེ་ཤིན་ཏུ་གལ་ཆེན་ཆགས་ཀྱི་ཡོད། དེ་འདྲ་སོང་ཙང་། བོད་མི་རང་ལོ་18ཡན་ནས་བཅའ་ཁྲིམས་རིན་པོ་ཆེ་བཀུར་བའི་འོས་འགན་སྒྲུབ་དགོས་པ་དང་། སོ་སོའི་བསམ་ཚུལ་སྤྱི་བར་སྤུངས་ཏེ། མང་གཙོ་ཚད་ལྡན་གྱི་རྨང་གཞི་འདིང་རྒྱུར་ལས་འགན་ཡང་ཡོད་པས། འོས་བསྡུའི་གྲུབ་འབྲས་དེ་ མི་རེ་ངོ་རེའི་འོས་ཤོག་གི་ཁྱད་པར་བཟོ་གི་ཡོད་སྟབས། མང་ཚོགས་ནས་སོ་སོའི་རྩ་ཆེའི་འོས་ཤོག་ངེས་པར་འཕེན་དགོས། མང་གཙོའི་ལམ་ལུགས་ནང་འོས་འཕེན་རྒྱུ་ནི་འགན་དབང་རྩ་ཆེ་ཤོས་ཡིན་པར་ངོས་འཛིན་ཞུ་སྲོལ་ཡང་། ཕྱི་ལོ་2001ལོར་བཀའ་བློན་ཁྲི་པའི་འོས་བསྡུར་དངོས་སུ་འོས་འཕེན་པ་གྲངས་35184ཙམ་ལས་བྱུང་མེད། འོན་ཀྱང་། བོད་མི་རྣམས་ནས་རྒྱལ་བའི་དགོངས་པ་བཞིན་འོས་བསྡུའི་ལས་རིམ་ལ་དོ་སྣང་ཆེ་རུ་ཕྱིན་ཏེ། ཕྱི་ལོ་2021ལོར་སྲིད་སྐྱོང་གི་འོས་བསྡུར་འོས་འཕེན་པ་གྲངས་63232ནས་ཆ་ཤས་ལེན་ཤུགས་ཇེ་ཆེར་སོང་ཡོད་པ་ནི། བཙན་བྱོལ་བོད་མི་ཚོས་མང་གཙོའི་ཁེ་དབང་ལོངས་སུ་སྤྱོད་ཀྱི་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ནས་བསྔགས་བརྗོད་ཐོབ་ཡོད། དེ་ལྟར་ནའང་། འབྱུང་འགྱུར་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་། སྔར་ལྷག་ཆ་ཤས་ལེན་ཐུབ་པའི་འབད་བརྩོན་གནང་དགོས་རྒྱུ་ཤིན་ཏུ་གལ་ཆེ། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་རྒྱ་ཆེ་མང་ཚོགས་འདི་བོད་ནང་ལ་སླེབས་བསྡད་པ་བྱས་ཡོད་རེད། ང་རང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པ་འདི་ཞེ་དྲག་གི་ཉུང་ཉུང་རེད། ཡིན་པ་ཡིན་ན་བཙན་བྱོལ་སྒྲིག་འཛུགས་འདི་དང་ཨ་ནི་བོད་མི་ཚང་མ་ཨ་ནི་བོད་ནང་ལ་ཡོད་པའི་གི་བོད་མི་ཚོ་གི་ཨ་ནི་ཚབ་མཚོན་ཡས་ཆེད་དུ་ལ་ཡ། དེ་འདྲ་ཡིན་པ་ཡིན་དུས་སྐབས་ལ་ཡ་ད་ལྟའི་དཔེར་ན་འོས་ཤོག་འཕེན་ཡས་རེད། དེ་གྱད་ཚོ་ཚང་མ་གང་ལྟར་བོད་གཞིས་ལུས་མི་མང་གི་ཨ་ནི་ཐུགས་འདོད་རེ་བ་ག་རེ་འདུག་དེ་གཞི་བཟུང་གི་ཨ་ནི་མང་ཚོགས་ངོས་ནས་ཡིན་པ་འདིའི་ཐོག་ལ་ཡ་ཤར་བསྐྱོད་བྱས་བྱས་ཨ་ནི་སོ་སོ་གི་ད་སྤྱི་འཐུས་ཡིན་པ་ཡིན་ན་རེད། སྲིད་སྐྱོང་ཡིན་པ་ཡིན་ན་གང་ལྟར་གདམ་ཡས་དེ་གྱད་དེ་ཨ་ནི་རྒྱ་ཆེ་མང་ཚོགས་གཞིས་ལུས་རྒྱ་ཆེ་མང་ཚོགས་ཚང་མའི་གི་ཚབ་མཚོན་པའི་མི་གདམ་དགོས་དེ་གནད་འགག་ཆགས་བསྡད་ཡོད་ཞུ་ཡིན། འདི་ལོའི་འོས་བསྡུ་ཆེན་མོའི་སྐབས། མང་ཚོགས་ནས་འོས་བསྡུའི་སྒྲིག་གཞི་ལ་དོ་སྣང་ངེས་པར་གནང་དགོས་ཤིང་། དམིགས་བསལ་སྒྲིག་གཞི་དོན་ཚན་24པ་དང་25པའི་ནང་། འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་མཁན་བྱུང་བ་ར་འཕྲོད་བྱུང་ན། ཉེས་ཆད་དུ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ལོ་8རིང་འཕྲོག་རྒྱུ་དང་། འོས་མི་སྐྱེ་བོ་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། འོས་བསྡུའི་ལས་བྱེད་ཡིན་ན། ལས་འགན་ནས་གནས་དབྱུང་གཏོང་རྒྱུ་སོགས་འཁོད་ཡོད་པས། ཚང་མས་ཡིད་གཟབ་གནང་རྒྱུ་ཤིན་ཏུ་གལ་ཆེ་ཡིན། རྩ་ཆེའི་མང་གཙོའི་ཁེ་དབང་ལོངས་སུ་སྤྱོད་ཆེད། བོད་མི་རང་ལོ་18ཟིན་པ་རྣམས་ནས་དཔྱ་ཁྲལ་དུས་ཐོག་ངེས་འབུལ་ཐོག་སོ་སོའི་དཔྱ་ཁྲལ་ལག་དེབ་མཉམ་འཁྱེར་གྱིས་ས་གནས་འོས་བསྡུ་ལས་ཁང་དུ་འོས་བསྡུ་དེབ་འགོད་ཆེད་བཅར་དགོས། དེ་སྔ་དེབ་འགོད་བྱས་ཟིན་པ་རྣམས་བསྐྱར་དུ་དེབ་འགོད་བྱེད་མི་དགོས། བློ་ཕམ་པ་ཞིག་ལ། འདས་པའི་ལོ་རྒྱུས་ནང་འོས་བསྡུའི་དེབ་འགོད་བྱེད་མཁན་གྱི་གྲངས་འབོར་ལ་དཔག་པའི་དངོས་སུ་འོས་བསྡུའི་ཉིན་འོས་འཕེན་མཁན་གྱི་བརྒྱ་ཆ་ཉུང་བའི་གནས་སྟངས་ཆགས་ཡོད་ནའང་། འདས་པའི་འོས་བསྡུ་ཆེན་མོའི་བརྒྱུད་རིམ་ལ་གཞིགས་ན། འོས་འཕེན་པའི་བརྒྱ་ཆ་ཇེ་མང་དུ་འགྲོ་གི་ཡོད་པ་དེ། བཟང་ཕྱོགས་ཀྱི་འཕེལ་རིམ་ཞིག་ཏུ་ངོས་འཛིན་ཞུས་ཆོག་ད་ལྟ། བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་གཉན་འཕྲང་གི་སྐབས་དེར། བོད་མི་ཚང་མས་སྔར་ལྷག་འགན་འཁུར་བཞེས་དགོས་པས། བོད་མིའི་སྒྲིག་འཛུགས་སྲ་བརྟན་ཆེད། རྩ་ཆེའི་མང་གཙོའི་ཁེ་དབང་ལོངས་སུ་སྤྱད་དེ། བཙན་བྱོལ་བོད་མིའི་མི་འབོར་ལ་དཔག་པའི་འོས་བསྡུ་ཆེན་མོའི་ནང་ཆ་ཤས་ངེས་པར་དུ་ལེན་དགོས། འོས་བསྡུའི་སྐབས་འོས་འཕེན་པ་རྣམས་ནས་ཐུགས་སྣང་བྱེད་དགོས་པ་ཁག་ཅིག་ནི། དང་པོ། འོས་འཕེན་པ་རེ་རེར་འོས་ཤོག་ལག་སོན་བྱུང་རྗེས། སྤྱིལ་བུའི་ནང་བསྐྱོད་དེ། འོས་ཤོག་ཞིབ་བཀང་ཐོག་ལམ་སེང་སྤྱིལ་བུ་ནས་ཕྱིར་ཐོན་གྱིས་འོས་སྒམ་ནང་བླུག་དགོས། འོས་བསྡུའི་སྤྱིལ་བུའི་བཅད་མཚམས་རེའི་ནང་འོས་འཕེན་པ་གཅིག་ལས་མང་བ་ཞུགས་མི་ཆོག་གཉིས་པ། འོས་བསྡུའི་ཉིན་ཚོགས་པ་དང་མི་སྒེར་སུ་ཐད་ནས་འོས་གཞིའི་ཐོ་གཞུང་གི་ཤོག་འཛར་སོགས་འགྲེམས་སྤེལ་གཏན་ནས་བྱེད་མི་ཆོག་གསུམ་པ། འོས་བསྡུའི་སྒྲིག་སྲོལ་ལ་བརྩི་མེད་ཀྱིས་ཁྲིམས་འགལ་བྱུང་ཚེ། ལམ་སེང་འོས་འཕེན་པའི་ཁོངས་ནས་ཕྱིར་འབུད་གཏོང་རྒྱུ། འོས་ཤོག་རྩིས་མེད། དང་པོ། འོས་ཤོག་སྔོག་བཤེར་བྱེད་རིམ་བཞིན་གྲངས་བཤེར་འགོ་འཛུགས་ཀྱིས་གཤམ་གསལ་དོན་ཚན་ཁག་གང་རུང་བྱུང་ན་འོས་ཤོག་རྩིས་མེད་གཏོང་རྒྱུ། ཀ། འོས་ཤོག་ངོས་སུ་འོས་འཕེན་པ་སུ་ཡིན་ངོས་འཛིན་ཐུབ་པའི་རྟགས་སམ། མི་ཡི་མིང་འཁོད་པ་དང་བྲིས་བསུབ་བྱས་པ། འོས་འདེམས་གསུར་ཆས་ཀྱི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ། ཁ། རང་མོས་འོས་འདེམས་གསུར་ཆས་མི་མིང་དང་འོས་ཐམ་གང་ཡང་མི་གསལ་བ། ག། ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ལས་བརྒལ་བའི་མི་མིང་དང་འོས་ཐམ་བརྒྱབ་པ། ང་། འོས་འདེམས་སུ་དང་གསུར་ཆས་ངོས་འཛིན་མ་བདེ་བའི་མི་མིང་དང་འོས་ཐམ་གང་བྱུང་བརྒྱབ་པ། ཅ། སྔོན་འགྲོའི་སྐབས་འོས་མིའི་ངོ་ཐག་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་པ། ཆ། དངོས་གཞིའི་སྐབས་འོས་ཤོག་ནང་མ་གསལ་བའི་རང་མོས་འོས་གཞི་མིང་གསལ་བཀོད་རིགས། ཇ། འོས་ཤོག་ངོ་མ་མིན་པའི་དོགས་གནད་ཅན་གྱི་རིགས་བཅས་བྱུང་ཚེ། འོས་ཤོག་རྩིས་མེད་གཏོང་རྒྱུ།